ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཐོག་མར་གུས་པའི་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ད་དེ་རིང་འཕྲོད་བསྟེན་གྱི་བརྗོད་གཞི་དེ་ད་ལྟ་ནམ་རྒྱུན་དུ་ང་རང་ཚོ་ཡོངས་གྲགས་ཨ་ནི་དབྱིན་སྐད་དུ་mouth ulcer ཟེར་རེད། mouth ulcer ང་རང་ཚོ་ཡིན་ན་ཁ་ནང་ལ་རྨ་ཐོན་སོང་། ཁ་ཅིག་ཨ་ནི་ད་སོ་སོ་སོའི་ལུང་པ་སོ་སོའི་མི་འདྲ་མི་འདྲ་སྐད་ཡོང་བསྡད་ཀྱི་འདུག་ཨ། གང་ལྟར་ཡང་ད་ལྟ་ང་གི་ནམ་རྒྱུན་ད་ཐད་གཏོང་ནང་ལོགས་ལ་ཨ་ནི་ཁ་ལ་རྨ་ཐོན་གྱི་འདུག་ད་འདི་སྨན་བཅོས་ག་འདྲས་བྱེད་དགོས་རེད་ཟེར་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་རིང་བཤད་ཡག་གི་བརྗོད་གཞི་གཙོ་བོ་འདི་ད་ལྟ་ཁ་ལ་རྨ་ཐོན་བསྡད་ཡག་གི་དེའི་སྐོར་ལ་བཤད་ཡག་ཡིན། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡག་ཡིན། ཨ་ནི་ད་ལྟ་ཁ་ལ་རྨ་ཐོན་ཡག་དེ་ད་ཡོངས་གྲགས་རེད་པ། ཡོངས་གྲགས་ལ་ད་ཅིག་འདི་ལ་རྐྱེན་ད་རྒྱུ་རྐྱེན་གཉིས་ཤིག་སླེབས་བསྡད་ཀྱི་ཡོད་རེད། ད་རྒྱུ་རྐྱེན་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། གཅིག་ང་རང་ཚོ་ཅིག་བོད་ཀྱི་གསོ་བ་རིག་པའི་འགྲོ་ལུགས་ཀྱི་གཞུང་ལུགས་ཀྱི་ཐ་སྙད་ཀྱི་སྒང་ནས་ཞུས་པ་ཡིན་ན། གཟུགས་པོའི་ཨ་ནི་ནང་ལོགས་ལ་ཡོད་པའི་ཁམས་ཟེར། མེ་ཡི་ཁམས། རླུང་གི་ཁམས། ཆུའི་ཁམས། ལྕགས་ཀྱི་ཁམས། ས་ཀྱི་ཁམས། འདི་བརྩི་སྲོལ་ཡོད་རེད། ས་ཡི་ནུས་པ་ལབ་ནའི་འགྲིག་གི་རེད། རླུང་གི་ནུས་པ་ཟེར་ནའི་འགྲིག་གང་ལྟར་ཡང་ཨ་ནི་གཟུགས་པོའི་ནང་ལོགས་ལ་ཡོད་པའི་ལྕགས་ཀྱི་ཁམས་ཟེར་གི་རེད། ལྕགས་ཀྱི་ནུས་པ། ལྕགས་ཟེར་དུས་ན་ང་རང་ཚོ་དངོས་སུ་ང་ཚོ་གི་ལྕགས་འདི་ལ་གོ་ཡ་ཡོད་མ་རེད། ཨ་ནི་དེ་གི་ནང་ལོགས་ཀྱི་ཨ་ནི་ལྕགས་འདིའི་ནང་ལོགས་ཀྱི་ཤིན་ཏུ་ཕྲ་བའི་ནུས་པ་ཅིག་ཡོད་རེད། འདི་ང་ཚོ་གི་ཟུངས་ཁྲག་གི་ནང་ལོགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་མཆིན་པ་དང་འདི་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལྕགས་ཀྱི་ཁམས་འདི་མར་ཁོ་རང་གི་རྒྱུན་ལྡན་གྱི་ཚད་གཞི་ཅིག་ཡོད་རེད། ཚད་གཞི་འདི་ནས་མར་ཉུང་རུ་འགྲོ་བའི་སྐབས་ལ། ཚད་གཞི་འདི་ནས་མར་ཟད་པའི་སྐབས་ལ། ད་ཅིག་སོ་སོའི་དོན་ལྔ་སྣོད་དྲུག་འཇུ་བྱེད་མ་ལག་གི་སྐྱོན་གྱི་ཐོག་ནས་ཉུང་འགྲོ་གི་ཡོད་ནའི་རེད། ཡང་སོ་སོའི་ཟས་བཅུད་འདི་འདྲའི་ལྕགས་ཁམས་ཀྱི་ཟས་བཅུད་ཚུལ་བཞིན་དུ་མ་རག་པའི་དབང་གིས། མ་བསྟེན་པའི་དབང་གིས་ཡིན་ནའི་རེད། གང་ལྟར་ཡང་ཨ་ནི་ལྕགས་ཀྱི་ཁམས་འདི་ཟད་ནས་ཨ་ནི་ཁ་ལ་རྨ་ཐོན་ཡ་ཅིག་ཡོད་རེད། འདི་ལ་དབྱིན་ཇི་ཡིན་ན་mouth ulcers ལབ་བསྡད་ཀྱི་ཡོད་རེད། ད་དབྱིན་ཇིས་འདི་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། དེང་དུས་ཀྱི་ཕྱི་ལུགས་ཀྱི་སྨན་པ་ཚོ་གིས་ཨ་ནི་vitamin C, vitamin D, vitamin C deficiency, vitamin D deficiency ཡང་མིན་ན་iron deficiency འདི་གསུམ་བེད་སྤྱོད་བྱས་ཡོང་གི་རེད། གང་ལྟར་ཡང་མདོར་བསྡུས་ནས་ཞུས་པ་ཡིན་ན། ཨའི་རོན་གྱི་ནང་ལོགས་ལ་བི་ཊ་མིན་ཌི་དང་བི་ཊ་མིན་སི་གཉིས་ཀ་ཚུར་འདུ་ཐུབ་ཀྱི་ཡོད། ད་དེ་རེད། དེ་འདྲ་སོང་ཙང་ད་ཁོང་ཚོ་གིས་འདི་ག་རེ་བྱས་ནས་བི་ཊ་མིན་ཌི། བི་ཊ་མིན་སི། ཨའི་རོན། ཨ་ནི་མར་ཟད་རེད་པས། ཨིན་ཇི་སྐད་ཤོད་པ་ཡིན་ན་lack ཆགས་རེད་པས་ཟེར་བ། འདི་ཁོང་ཚོ་གི་དམིགས་བསལ་གྱི་འདི་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ད་འདི་ལ་ཡང་རིགས་གཉིས་ཡོད་རེད། ང་རང་ཚོ་ཟུངས་ཁྲག་ཟེར་ཡ་ནམ་རྒྱུན་ཟུངས་ཁྲག་གཟུགས་པོ་ནང་ལ་ཡོད་པའི་ཟུངས་ཁྲག་འདི་ལ་ཨིན་ཇི་གི་hemoglobin ལབ་ཀྱི་འདུག་འོ་ཟུངས་ཁྲག་འདི་སྐྱོ་པོ་ཆགས་བསྡད་མཁན་གྱི་རིགས་གཅིག་ལ། ཨ་ནི་iron deficiency ལྕགས་ཁམས་ཀྱི་ནུས་པ། ལྕགས་ཁམས་ཀྱི་སྟོབས་ཉམས་ནས་ཁ་ནང་ལ་རྨ་ཐོན་མཁན་རིགས་གཅིག་ཡོང་གི་རེད། ཁ་ཅིག་ཟུངས་ཁྲག་འདི་hemoglobin ཟུངས་ཁྲག་ཡག་པོ་ཡོད་པ་ཡིན་ནའི་ཡང་ལྕགས་ཁམས་ཀྱི་ནུས་པ་སྐྱོ་པོ་ཆགས་ནས་ཟུངས་ཁྲག་ཁོ་གི་ཚད་ཅིག་ཁོ་གི་སྤུས་ཚད་ཅིག་སྤུས་ཚད་སྤུས་ཀ་ལབ་པ་རེད་པ། ཟུངས་ཁྲག་མཐོ་པོ་14་15ཡོད་པ་ཡིན་ནའི་མི་ཁ་ཅིག་ལ་ཡང་ཟུངས་ཁྲག་གི་ནང་ལ་ཡོད་པའི་སྤུས་ཚད་དེ་འདང་ངེས་ཤིན་ཏུ་མེད་པའི་དབང་གིས། ཚད་དང་ལྡན་པ་ཞིག་སྤུས་ཀ་ཡག་པོ་མེད་པའི་དབང་གིས་ཡང་ཁ་ནང་ལ་རྨ་ཐོན་བསྡད་མཁན་རིགས་གཅིག་ཡོང་གི་རེད། ར། དེ་གཉིས་གཉིས་དེ་ ག་རེ་མདོར་བསྡུས་ནས་ཞུས་པ་ཡིན་ན། གང་ལྟར་ཡང་ཨ་ནི་ཕྱི་ལུགས་ཀྱི་སྨན་པ་གིས་བཤད་བསྡད་ཡག་གི་iron deficiency ཟེར་ཡག་འདི་རེད། ང་ཚོ་བོད་ཀྱི་ཐ་སྙད་ཀྱི་འགྲོ་ལུགས་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ནས་ཞུས་པ་ཡིན་ན། ཨ་ནི་གཟུགས་པོའི་ཁམས་ཀྱི་ནང་ལོགས་ནས་ལྕགས་ཁམས་ཀྱི་ནུས་པ་ཉམས་པའི་དབང་གིས་ཡོང་གི་ཡོད་རེད། འདི་གཅིག་རེད། ད་དེ་མ་ཡིན་པ་ད་ད་ལྟ་ཐུན་མོང་མ་ཡིན་པ་ང་ཚོ་བོད་པའི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ནས་གཅིག་ག་རེ་གསུངས་པ་རེད་ཟེར་ན། ད་གཟུགས་པོའི་ནང་ལོགས་ལ་ཁོག་ཚད་ཟེར། ཁོག་ཚད། ད་ཁོག་ཚད་ཟེར་དུས་ཙམ་ནས་ཡང་ང་ཚོ་གི་ནམ་རྒྱུན་གྱི་གཟུགས་པོའི་ནང་ལ་ཡོད་བསྡད་པའི་ང་ཚོ་རང་ཚོ་ལ་སྤྱི་ཡོངས་ལ་གཏུགས་ལྟ་ནས་ཨིན་ཇི་ཡིན་ན་fever ཟེར་ཡོད་རེད་པ། འདི་ལ་གོ་གི་ཡོད་མ་རེད། ད་ཅིག་དྲོད་ཁམས་ཀྱི་ནུས་པ་ཅིག་ལ་གོ་དགོས་ཡོད་རེད། དྲོད་ཁམས་ཀྱི་ནུས་པ་འདི་ཡང་ཨ་ནི་ང་ཚོ་གི་གཟུགས་པོ་སྤྱི་ཡོངས་ལ་ཕོག་ཐུག་ཤུགས་ཆེན་པོ་འགྲོ་མཁན་ཅིག་ལ་གོ་ཡ་ཡོད་མ་རེད། ད་ཅིག་མཆིན་པ་ཁོ་རང་དཔེར་ན་མཆིན་པ་ལ་ཆ་བཞག་པ་ཡིན་ན། མཆིན་པ་རང་ལ་མཆིན་པ་རང་གི་དྲོད་ཁམས་ཀྱི་ནུས་པ་ཐོག་མ་ནས་ཡོད་པའི་དྲོད་ཁམས་ཀྱི་ནུས་པ་གཅིག་ཡོད་རེད། རེད་པ། ད་འདི་ལ་མཆིན་པ་གི་ནང་ལོགས་ལ་དྲོད་ཁམས་ཀྱི་ནུས་པ་འདི་སྔར་ལས་ལྷག་ག་ཅིག་ཡར་འཕེལ་སོང་ན། ཨ་ནི་མཆིན་ཚད་ཟེར་ཡ། ཨ་ནི་སྙིང་ལ་སྙིང་རང་གི་ཐོག་མ་ནས་ཡོད་པའི་དྲོད་ཁམས་ཀྱི་ནུས་པ་འདི་ལས་ཡར་འཕེལ་སོང་ན་སྙིང་ཚད་ཟེར་ཡ། ད་ག་ནང་བཞིན་ཕོ་བ། རྒྱུ་མ། ལོང་། མཆེར་པ། མཁལ་མ་ལ་སོགས་པ་ནང་ལོགས་ལ་ཐོག་མ་ཉིད་ནས་ཡོད་པའི་དྲོད་ཁམས་ཀྱི་ནུས་པ་འདི་ལས་ཨ་ནི་མང་བ་ཞིག་འཕེལ་སོང་ན། ཨ་ནི་དེའི་རིགས་ལ་ཁོག་ཚད་དང་མཆེར་ཚད་དང་མཁལ་ཚད་དང་རྒྱུ་ཚད་དང་ལ་སོགས་པ་འདི་འདྲ་ཞིག་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ན་ཚ་རྙིང་པ་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཁོག་པའི་ནང་ལ་ལྷག་ནས། ཨ་ནི་ང་ཚོ་ལ་གཟུགས་པོའི་ཁ་ནང་ལོགས་ལ་རྨ་ཐོན་ཡག་གི་རིགས་གཅིག་ཡོང་གི་རེད། ད་འདི་ག་འདྲས་གསུང་གི་རེད་ཞུས་པ་ཡིན་ན། ཁོག་ཚད་དང་རླུང་ཚད་རྙིང་པ་དེ་འདྲའི་གི་རྐྱེན་བྱས་ནས་ཁ་ལ་རྨ་ཡོང་ཡག་དེ། ཁོག་པའི་ནང་ལ་དྲོད་ཁམས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཅིག་ཡར་འཕེལ་ཡོང་དུས་ཙ་ནས། རེད་པ། ད་དེ་ཚད་པ་ཟེར་ཡ་དེ་མ་རེད་ད། fever ལབ་ཡ་དེ་མ་རེད་ད། ད་དེ་heat ལབ་ནས་འགྲིག་གི་རེད། heat། རེད་པ། དྲོད་ཁམས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞིག་འཕེལ་ཡོང་དུས་ཙམ་ནས། ཨ་ནི་ང་ཚོའི་གི་གཟུགས་པོ་སྤྱི་ཡོངས་ཀྱི་ཕྱི་ནང་བར་གསུམ་གྱི་ཨ་ནི་རྒྱུན་དུ་ཕྱི་ལོགས་ཀྱི་འོད་མདངས་ཀྱི་ནུས་པ་དང་ཕྱི་ལོགས་ཀྱི་འོད་མདངས་ཀྱི་རྐྱེན་ཤུགས་ཆེ་ཤོས་བྱེད་ས་དེ་ག་པར་ཡོང་བ་ཟེར་ན། དེའི་ནང་ནས་དཀའ་ཉེན་ཤོས་དེ་ག་པར་ཟེར་ན་ཁ་ཆགས་ཀྱི་ཡོད་རེད། ཁ་གི་པགས་པ་དཔེ་མི་སྲིད་པའི་སྲབ་སྲབ་ཡོད་རེད། ཨ་ནི་ཁ་གི་འདིའི་ནང་ལོགས་ལ་བད་ཀན་འབྱར་བག་གི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། གཞན་ལ་མེད་པ་ཅིག་ཡོད་རེད། བད་ཀན་མྱག་བྱེད་ཟེར་དུས་ཙ་ནས་ང་ཚོ་ཁ་ལ་དཔེ་བཞག་པ། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་བད་ཀན་མྱག་བྱེད་ཟེར་དུས་ཙ་ནས་མྱག་པར་བྱེད་མཁན་དེ་ཁ་ཡིན་གསུངས་པ་དེ་སོང་ཙང་བད་ཀན་མྱག་བྱེད་ཀྱི་ནུས་པ་མང་པོ་གཅིག་འདི་ལ་ཡོད་རེད། འབྱར་བག་གི་ནུས་པ། ཨ་ནི་དེ་འདྲ་བའི་དྲོད་ཁམས་ཀྱི་ནུས་པ་འདི་གཟུགས་པོའི་ནང་ལོགས་ཀྱི་ཨ་ནི་གཟུགས་པོའི་དོན་ལྔ་སྣོད་དྲུག་གནས་གང་ཡང་རུང་བ་ཅིག་གི་དྲོད་ཁམས་དང་རླུང་ཚད་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞིག་ཡར་འཕེལ་ཡོང་དུས་ཙ་ནས། ཨ་ནི་བད་ཀན་འབྱར་བག་གི་ནུས་པ། ང་ཚོ་གི་ཁ་ནང་ལ་ཡོད་པའི་ཤིན་ཏུ་སྲབ་པའི་པགས་པ་དེ་གི་བར་ལ་ཡོད་བསྡད་མཁན་གྱི་འབྱར་བག་གི་ནུས་པ་དེ་རླུང་དང་ཚ་བ་གཉིས་ཀྱིས་སྐམ་འགྲོ་བ། སྐམ་འགྲོ་དུས་ཙ་ནས་ཨ་ནི་འདིའི་ནང་ལོགས་ལ་ཁ་ལ་རྨ་ཐོན་ཡོང་གི་རེད། རྨ་ཐོན་དུས་ནམ་རྒྱུན་གྱི་ལྕགས་ཁམས་ཀྱི་ནུས་པ་ཟད་པའི་རྨ་དེ་ནང་བཞིན་དུ་ཡོང་བ། དང་པོ་དེ་རྨ་ཐོན་དུས་ང་ཚོ་མ་སོང་ནས་ཅིག་ཤེལ་དང་དེ་འདྲའི་གི་གཏུབ་པ་ནང་བཞིན་མར་པགས་པ་དེ་མར་གཏུབ་པའི་རྣམ་པ་བྱས་ནས་རྨ་ཐོན་ཡོང་གི་རེད། ནམ་རྒྱུན་གྱི་རྨ་དེ་ལ་སྒོར་སྒོར་ཐོན་གི་རེད། ད་ལྟ་ངས་བཤད་བཤད་ཡག་གི་ད་ལྟ་ཁོག་ཚད་དང་དེ་འདྲའི་གི་གཟུགས་པོའི་དྲོད་ཁམས་ཀྱི་རྐྱེན་པས་ཨ་ནི་ཁ་ལ་རྨ་ཐོན་ཡག་དེ་ཐོག་མ་ཉིད་ནས་ག་རེ་ཡོང་གི་རེད་ཟེར་ན་ཅིག་གཏུབ་བཞག་པའི་རྣམ་པ་ཅིག་སྲབ་སྲབ་ཅིག་གི་ཕག་པ་ཅིག་གིས་མར་གཤགས་པའི་རྣམ་པ་ཅིག་ཡོང་གི་རེད། ཚ་སི་སི་བྱེད་མཁན་ཅིག་ད་དེ་ཉི་མ་གཅིག་གཉིས་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད། ནམ་རྒྱུན་གྱི་རྨ་དཀར་པོ་སྒོར་སྒོར་དེ་ཆགས་འགྲོ་གི་རེད། འོ་དེ་རེད། འདི་ལ་གཉིས་ཀ་ལ་mouth ulcer ཟེར་གྱི་རེད། རེད་པ། ད་འདི་ལ་ཐབས་ལམ་ག་རེ་ཡོད་རེད་པས། སྨན་བཅོས་ཀྱི་བརྒྱུད་རིམ་འདི་མ་ཡོང་ཡ་ལ་སྔོན་འགོག་ག་རེ་བྱེད་དགོས་རེད་པས། ད་འོ་ན་ཨ་ནི་ངག་གི་འདི་ཁོག་ཚད་རེད་པས། ཁོག་ཚད་ཀྱི་རྐྱེན་བྱས་ནས་ཡོང་གི་ཡོད་རེད་པས། ཡང་མིན་ན་ཨ་ནི་གཟུགས་པོའི་ཁམས། ལྕགས་ཁམས་ཀྱི་ནུས་པ་ཉུང་དྲགས་ནས་ཡོང་གི་ཡོད་རེད་པས། ད་སོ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 ར་དོགས་པ་འདི་སླེབས་ཡོད་པ། འདི་ཡིན་དུས་ཙ་ནས་ད་འདི་སོ་སོ་རང་གི་ཤེས་ཡག་གི་འདོད་པ་ཡོད་པ་ཡིན་ན་ཨ་ནི་རྨ་ཐོག་མ་ཉིད་དུ་བཟོ་བའི་སྐབས་ལ་གསལ་པོ་ཞེ་པོ་ཅིག་དོ་སྣང་བྱས་པ་ཡིན་ན་ཧ་གོ་གི་རེད། ད་ལྟ་ངས་ཞུས་སོང་། ལྕགས་ཁམས་ཀྱི་ནུས་པས་རྨ་ཐོན་བསྡད་ཡ་ཡིན་པ་ཡིན་ན་རྨ་འདི་སྒོར་སྒོར་དཀར་པོ་ཆགས་ཡོང་། དང་པོ་རྨ་སི་སི་ཅིག་ལ་ནི་སྒོར་སྒོར་ཆགས་ཡོང་གི་རེད། དཀར་པོ་ཆགས་ཡོང་གི་རེད། རླུང་ཚད་ཀྱི་རྐྱེན་བྱས་པའི་དེའི་རིགས་དེ་ཡིན་པ་ཡིན་ན་མང་ཆེ་ཅིག་དང་པོ་ ཁ་གི་ནང་ལོགས་ལ་གཤག་པའི་རྣམ་པ་ཡོང་གི་རེད། འདི་ནས་ཉི་མ་གཅིག་གཉིས་གཞུག་ལ་ནི་གོག་གོག་གོག་ཆགས་འགྲོ་གི་རེད། འོ་འདི་རེད། ཁྱད་པར་འདི་ཡོད་རེད། དེ་འདྲ་སོང་ཙང་འདི་གཉིས་ཀྱི་སོ་སོ་ཡང་དབྱེ་བ་ཕྱེ་འདོད་ཡོད་པ་ཡིན་ན། ཧ་གོ་འདོད་ཡོད་པ་ཡིན་ན། དབྱེ་བ་འདི་ལ་དོ་སྣང་བྱེད་དགོས་རེད། ཐོག་མ་ཉིད་ནས་ཡོང་ཡག་གི་བརྒྱུད་རིམ་འདི་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ག་འདྲས་སེ་ད་མེད་པ་བཟོ་དགོས་རེད་པས་ཟེར་བ། ཡིན་དུས་ད་ནི་ད་སྤྱི་ཡོངས་ཀྱི་འདི་ལ་ཨ་ནི་རླུང་ཚད་ཀྱི་རྐྱེན་པས་ཁ་ནང་ལ་རྨ་ཐོན་པ་ཡིན་ནའི་རེད། ཁོག་ཚད་ཀྱི་རྐྱེན་ཐོན་པ་ཡིན་ནའི་རེད། གང་ལྟར་ཡང་དྲོད་ཁམས་འཕེལ་བའི་དབང་གིས་ཐོན་པ་གཅིག་དང་། ཨ་ནི་ལྕགས་ཁམས་ཟད་པའི་དབང་གིས་ཐོན་པ་གཉིས་ཡོང་གི་ཡོད་རེད། འདི་གཉིས་གཉིས་ཀ་ལ་ཕན་ཤོས་དེ་ག་རེ་ཡོད་རེད། ད་སྦྲང་རྩི། སྦྲང་རྩི་ཟེར་ཡ་འདི་ལ་ཨ་ནི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། སྔ་མོ་གཞན་ལ་མེད་པའི་ཁྱད་ཆོས་ཅིག་སྦྲང་རྩི་ལ་ཡོད་རེད། དེ་འདྲ་སོང་ཙང་སྦྲང་རྩི་འདི་གཟུགས་པོ་སྐམ་པོ། གཟུགས་པོ་རྒྱགས་པ་སྐམ་པོ་བཟོ་ཡ་ལ་མཆོག་ཏུ་གྱུར་པའི་སྨན་ཅིག་ད་དེང་དུས་ཀྱི་ཚན་རིག་ཡིན་ནའི་རེད། གནའ་རབས་ཀྱི་སྲོལ་རྒྱུན་གྱི་ཨ་ནི་གཞུང་ལུགས་ཀྱི་རིག་པ་ཁག་ཡིན་ནའི་ད་ག་རང་ངོས་ལེན་བྱེད་དགོས་ཡོད་རེད། དེ་འདྲ་སོང་ཙང་སྦྲང་རྩི་བེད་སྤྱོད་བྱེད་ད་ཧང་སང་ཡང་ཕན་པོ་རེད། རྨ་ཐོན་གྱི་འདུག་ན་སྦྲང་རྩི་ཁ་ནང་ཐུར་མ་གང་བླུགས། ཨ་ནི་འདི་ཁ་གི་མཐའ་འཁོར་ཡོངས་རྫོགས་ལ་ལྕེ་ལེ་གིས་ཕར་ཚུར་བྱུགས་བཞག་ཤོག་ཞོགས་ཀས་གཅིག་བྱུགས། ཉིན་གུང་གཅིག་བྱུགས། དགོང་དག་གཅིག་བྱུགས། ད་ཉི་མ་གཅིག་གཉིས་ན་དྲག་འགྲོ་གི་རེད། འདི་གཅིག་རེད། ད་འདི་ཚོང་ཁང་ཁག་ནས་ལས་སླ་པོ་བྱས་ནས་ཉོ་ཐུབ་ཡ། འགྲོ་སོང་ཉུང་ཉུང་བཏང་དགོས་ཡ། ན་ཚ་འདི་ལ་དབྱེ་བ་མ་ཕྱེ་བའི་ཐོག་ནས་ཕན་ཡག་གི་ཐབས་ལམ་མཆོག་དེ་རེད། རེད་པ། གཉིས་པ་དེ། ཨ་ནི་འདི་བྱེད་ཡ་ཡོད་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ནས་འདི་གཉིས་གཉིས་ཀ་ལ་ཕན་ཡ་ཅིག་ད་སྨན་གྱི་ནང་ལོགས་ལ་རེད་པ། ད་ཁྱེད་རང་ཚོ་སྨན་ཉོ་བདེ་པོ་དེ་འདྲ་ཡོད་པ་ཡིན་ན་ག་རེ་ཉོ་དགོས་རེད། ཐང་ཆེན་25དང་ཁྱུང་ལྔ་ནང་ལོགས་ནས་ཁྱུང་ལྔ་ནི་ལ་ཟེར་ཡ་ཅིག་ཐང་ཆེན་25རིལ་བུ་ལྔ་དྲུག་ཅིག་དང་ཁྱུང་ལྔ་ནི་ལ་རིལ་བུ་ལྔ་དྲུག་ཅིག་ཆུ་ཁོལ་མ་ཕོར་པ་གང་ནང་ལ་སྦངས། ཡང་མིན་ན་ཆུ་ཁོལ་མ་ལི་ཊར་གང་ནང་ལ་སྦངས། ལི་ཊར་ཕྱེད་ཀ་ར་སྦངས། ཨ་ནི་ཁོ་གྲང་མོ་ཆགས་ལ་བཅུག་དཀྲུག་དཀྲུག་དང་ཁོ་དང་པོ་འདི་ནང་ལ་སྨན་གྱི་ནུས་པ་ཐོན་ཡོང་ར། ཨ་ནི་ཁོ་བཏུང་ཡིན་བཏུང་ཡིན། ཁ་བཤལ་བཤལ་བྱེད་ཡིན་བྱེད་ཡིན། ཤུང་ཡིན་ཤུང་ཡིན། བཏུང་ཡིན་བཏུང་ཡིན་བྱས་ན་འགྲིག་གོ། འདི་ཉི་མ་ཉིན་གང་བྱས་ན་འགྲིག་གོ། ད་འདི་ཧང་སང་ཕན་པོ། འདི་ཁོག་ཚད་དྲོད་ཁམས་འཕེལ་བའི་དབང་གིས་ཡིན་ནའི་རེད། ལྕགས་ཀྱི་ཁམས་ཟད་པ་ཡིན་ནའི་རེད། གཉིས་ཀ་ལ་ཕན་གྱི་རེད། ཧང་སང་ཕན་ཐོགས། ད་འདི་ཚོ་དམིགས་བསལ་གྱི་ཕན་ནུས་ཡོད་མཁན་ཅིག་རེད། རེད་བ། འདི་གཅིག་རེད། ད་ནམ་རྒྱུན་དུ་དྲོད་ཁམས་ཀྱི་འདིའི་རིགས་ཡིན་པ་ཡིན་ན་ཨ་ནི་གཟུགས་པོའི་ནང་གི་ཁོག་ཚད་མར་མེད་པ་བཟོ་ཡག་གི་སྨན་སྤྱིར་བཏང་རྒྱུན་དུ་བསྟེན་དགོས་ཡག་དེ་ཚོ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ལྕགས་ཁམས་ཀྱི་ནུས་པ་ཨ་ནི་རྐྱེན་བྱས་ནས་ཟུངས་ཁྲག་ཉམས་པའི་དབང་གིས་རྐྱེན་བྱས་ནས་ཡིན་པ་ཡིན་ན་ཨ་ནི་ཟུངས་ཁྲག་བཟོ་ཡག་དང་ལྕགས་ཁམས་ཀྱི་ནུས་པ་འཕེལ་ཡག་གི་སྨན་བཏང་དགོས་ཡག་དེ་གལ་ཆེན་པོ་རེད། ད་ཕྱི་ལུགས་ཀྱི་ཨ་ནི་ཝི་ཊ་མིན་སི། ཝི་ཊ་མིན་ཌི་དང་དེ་འདྲའི་གི་སྨན། ཨའི་རོན་གྱི་སྨན་དེ་འདྲ་བཏང་གི་ཡོད་རེད། སབ་སི་མེན་ཊི་དེ་འདྲ་རེད་བ། ཚབ་ལ། ཡིན་ནའི་དེ་གི་ཚབ་ག་ཚོད་བར་དུ་ཕན་གྱི་རེད་ཟེར་ན། དེའི་རིགས་དེ་གི་ཁྱེད་རང་གི་དོན་ལྔ་སྣོད་དྲུག་གི་ནུས་པ་ཉམས་ནས་ཕ་གིའི་ནང་ལོགས་ལ་ཟུངས་ཁྲག་བཟོ་མ་ཐུབ་པ་དང་ལྕགས་ཁམས་ཀྱི་ནུས་པ་སྤེལ་མ་ཐུབ་པའི་དབང་གིས་བྱུང་བ་ཡིན་ན། ཁྱེད་རང་སྨན་ཕྱི་ལུགས་ཀྱི་སྨན་ཅིག་དེ་འདྲའི་ག་ཚོད་མང་ག་ཚོད་བཏང་ཡིན་ནའི་བཏང་ངའི་རིང་ལ་ཟླ་བ་གཉིས་གསུམ་ཅིག་ཕན་སྲིད་ཀྱི་རེད། མཐར་ཐུག་ཕན་གྱི་མ་རེད། དཔེར་ན་འདི་དང་གཅིག་པར་དཔེ་ཆུང་ཆུང་བཞག་མི་ལས་ཀ་བྱེད་མཁན་ཅིག་དང་མི་ལས་མེད་ཅིག་ལ། མི་གཅིག་གིས་གཉིས་ཀ་ལ་དངུལ་གཅིག་པ་སྤྲད་ཀྱི་ཡོད་རེད། མི་ལས་ཀ་བྱེད་མཁན་དེ་ལ་ཁོ་རང་ལས་ཀ་བྱེད་པའི་གླ་ཆ་རག་གི་ཡོད། མི་ལས་ཀ་མི་བྱེད་མཁན་དེ་ལ་ཕལ་ཆེར་མི་དེ་གིས་དངུལ་དེ་རང་མ་གཏོགས་སྟེར་གྱི་ཡོད་མ་རེད། གཉིས་ཀ་ལ་སྒོར་མོ་50་50་གཅིག་པ་སྤྲད་ཀྱི་ཡོད་རེད། ར། ནམ་ཞིག་མི་སྤྲད་མཁན་དེ་གིས་མི་གཉིས་ཀ་ལ་སྒོར་མོ་50་50་དེ་རྫོགས་པའི་སྐབས་ལ། མི་ལས་ཀ་བྱེད་མཁན་དེ་དངུལ་སེམས་ཁྲལ་ཡོད་མ་རེད། ཁོ་སོ་སོའི་ལས་ཀ་བྱས་ནས་འཚོ་བ་དཀའ་ལས་རྒྱག་གི་ཡོད་རེད་པ། རེད་པ། ད་མི་ལས་ཀ་མི་བྱེད་མཁན་དེ་ནམ་ཞིག་ཁོས་སྒོར་མོ་50་སྤྲད་ཡ་དེ་ཆད་སོང་ན། ཁོ་རྩ་སྐམ་ཚར། གཅིག་པ་རེད། དེ་འདྲ་སོང་ཙང་། སོ་སོ་གི་ནང་ལོགས་ཀྱི་ནད་ལ་སྔོན་འགོག་བྱེད་ཡ་དང་གཟུགས་པོའི་དོན་ལྔ་སྣོད་དྲུག་གི་འབྱུང་བ་ལྔའི་ནུས་པ་ཆ་སྙོམས་བཟོ་མཁན་དེ་ཡག་པོ་ཞིག་མེད་པ་ཡིན་ན། ཁྱེད་རང་ལ་སྨན་ག་ཚོད་སྤྲད་པ་ཡིན་ནའི། ཡང་མིན་ན་མི་ཚེ་ཁོ་རང་སྨན་ཟ་བ་ཅིག་རེད། མི་ཚེ་ནི་སྨན་ཟ་ཐུབ་མ་རེད་པ། འོ་འདི་སོང་ཙང་། ཨ་ནི་དེ་ཚོའི་རིགས་ལ་དང་པོ། གནས་སྐབས་གཅིག་དྲག་ཡག་ཆེད་དུ་སྨན་དེ་འདྲ་བསྟེན་པ་ཡིན་ན་འགྲིག་གི་རེད། ཡིན་ནའི་མཐར་ཐུག་གཙོ་བོ་ག་རེ་ཟ་བ། ཕོ་ཁ་གི་སྨན། མཆིན་པ་གི་སྨན། མཆེར་པ་གི་སྨན་དེ་ཚོ་ཟ་བ་རེད། འོ་ལུས་ཟུངས་བདུན་གྱི་དྭངས་མ་ཉེར་ལེན་བྱེད་ཡག་གི་སྨན་དེ་ཟ་དགོས་ཡག་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། དེང་སང་གི་གཞོན་སྐྱེས་སློབ་སྦྱོང་ཡོད་ཡོད་མདོག་མདོག་བྱེད་མཁན་ཁག་ཅིག་གིས་ཨ་ནི་ད་ག་རང་བསམ་བློ་བཏང་བསྡད་ཀྱི་འདུག་ཕྱི་རྒྱལ་གྱིས་བཤད་པའི་འདི་ལ་མར་ཤུགས་ཆེ་ཞིག་འགྲོ་ནས། དངོས་ཡོད་ཀྱི་གནས་ལུགས་ཀྱི་གཟུགས་པོའི་གནས་ལུགས་ཀྱི་འགྲོ་སྟངས་ཞེ་དྲག་ཞེ་དྲག་ཧ་མ་གོ་བ་བྱས། འོ་དེ་ཚོ་ བརྒྱུད་རིམ་འདི་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། འདི་གཅིག་རེད་བ། ཨ་ནི་ད་འདིའི་སྐབས་ལ་འཛེམ་བྱ་ག་རེ་ཡོད་རེད། ཐ་མ། འཛེམ་བྱ་འདི་རྨ་བཟོ་བའི་སྐབས་ལ། ཨ་ནི། ཁ་ནང་ལ་རྨ་ཡོད་པའི་སྐབས་ལ་ཁ་ལག་ཚ་པོའི་རིགས་ཟ་ཆོག་གི་མ་རེད། ཁ་ལག་གྲང་མོའི་རིགས་བཏུང་ཆོག་གི་མ་རེད། ཁ་ལག་ཚ་གྲང་སྙོམས་པོ་ཞིག་ཟ་དགོས་རེད། ཨ་ནི་སི་པན་རྩ་བ་རང་ནས་ཟ་ཆོག་གི་མ་རེད། སི་པན་ཟས་པ་ཡིན་ན་རྨ་དེ་སྡུག་རུ་སྡུག་རུ་སྡུག་འགྲོ་གི་རེད། ཨ་ནི་འདི་དཔེ་དཀའ་ལས་འཕྲད་ཀྱི་རེད། ཨ་ནི་སྡུག་རུ་འགྲོ་སོང་ན་ག་རེ་བྱེད་ཀྱི་རེད། འོ་ད་ཅིག་ཁ་ཟ་དེ་ཁ་སྐད་ཆ་བཤད་པ་ཡིན་ན་དེ་ཁོ་སོ་དང་ལྕེ་ལེ་ལ་ཐུག་ནས་ཨ་ཨ་ཟེར་བ་བྱེད་ཀྱི་རེད། འདི་འདྲའི་གི་ཚ་བོ་ཡོད། ད་འདི་ཚོ་ཚང་མ་མྱངས་ཚར། དེ་རེད། འདི་འདྲ་སོང་ཙང་རྣམ་པ་ཚོས་ནད་ག་འདྲའི་ཅིག་ཡིན་པ་ཡིན་ནའི་ཨ་ནི་སོ་སོའི་དོན་ལྔ་སྣོད་དྲུག་དང་འབྲེལ་བ་མེད་པའི་ཨ་ནི་ནད་ཕལ་ཆེར་ཕལ་ཆེར་དཀོན་པོ་རེད། ད་གློ་བུར་གྱི་བརྡབ་སྐྱོན་བྱུང་བ་དེ་འདྲའི་གནས་ཚུལ་ཁག་ཁག་རེད་མ་གཏོགས། དེར་སོང་ཙང་ཨ་ནི་བོད་སྨན་འདི་ནད་ཐོག་སྨན་མཁན་བྱུང་བ་ཡིན་ན་ན་ཚ་ལ་ཧང་སང་ཡང་ཕན་པོ་འདུག་ནད་པ་མང་པོ་ཅིག་གིས་ང་ལ་གསུངས་བསྡད་ཀྱི་འདུག་འདི་ང་རང་ཚོ་གཞོན་སྐྱེས་ཚོའི་སེམས་ལ་བཞག་ཨ་ནི་ཕྱི་རྒྱལ་གྱི་སྨན་དེ་ཟུར་བཀོལ་ག་ཚོད་ཡོད་མེད་ཅིག་ཞེ་པོ་ཅིག་གིས་ང་ལ་འགྲེལ་བཤད་བརྒྱབ་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚང་མས་ཡིན་གཅིག་མིན་གཅིག་རབ་བྱུང་རབ་ལ་བྱུང་འདྲ་ཡིན་ན་བོད་སྨན་མཆོད་རོགས་གནང་ཞུ་གི་ཡིན། ངས་ཞེན་ཁོག་གི་སྐད་ཆ་ཞུ་གི་མེད། ཁྱེད་རང་ཚོ་ལ་ཕན་ཡག་ཆེད་དུ་ཞུ་གི་ཡོད་རེད་བ། ཨོ། ཨ་ནི། ཞེན་ཁོག་བྱས་ནས་བཤད་པ་ཡིན་ན་ཁོ་ནམ་ཞིག་རྫུན་རྐུབ་རྡོལ་ཡག་རེད། འདི་ངས་བཤད་པ་དེ་ནི་རྫུན་རྐུབ་རྡོལ་ཡག་ཡིན་མ་རེད། དངོས་ཡོད་རེད། བདེན་པ་རེད། བདེན་པ་ལ་མཐའ་ཟད་འགྲོ་གི་རེད། ད་དཔེར་ན། ངས་བཤད་པ་དེ་རྫུན་མ་ཡིན་པ་བྱས་བདེན་པ་མིན་པ་ཡིན་ན། ཕྱི་རྒྱལ་དང་རྒྱ་གར་གྱི་སློབ་སྦྱོང་ཡོད་མཁན་དེ་ཚོ་བོད་སྨན་ལ་སྐྱབས་བཅོལ་ཁང་ཡོང་གི་མ་རེད་པ། ང་ཚོ་བོད་པ་མགོ་སྐོར་ལ་དྲངས་ནས་ལམ་སང་ཕྱི་རྒྱལ་གྱི་སྨན་ཟ་བསྡད་ཀྱི་འདུག་ཨོ་དེ་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།